བྱས་ཙང་ང་ཨ་ནི་དེའི་ཐད་ཀྱི་ཨ་ནི་རྩ་བ་ཤེས་རབ་དང་དེའི་ཐད་ཀྱི་དཔལ་ལྡན་ཟླ་བའི་ཚིག་གསལ་ལ་བརྟེན་ནས་སྐད་ཆ་བཤད་རེད་ན། བདག་འཛིན་གཉིས་པོ་དེ་དམིགས་ཡུལ་གྱི་ཆ་ནས་བཞག་པ་མ་གཏོགས། བདག་མེད་གཉིས་པོ་དེ་རྟོག་གེ་གིས་འབྱེད་པ་མ་གཏོགས་དགག་བྱ་དང་འཛིན་སྟངས་ལ་ཁྱད་པར་ག་གེ་མེད་པ་དེ་ལ་སྐད་ཆ་བཤད་ཀྱི་འདུག་བ། གལ་སྲིད་ཁྱད་པར་ཞིག་བཤད་ཀྱི་ཡོད་ན། ལེགས་ལྡན་གྱི་དགོངས་པ་འགྲེལ་བ་ནང་ཆོག་རོགས། གལ་ཏེ་དེ་གཉིས་ལ་ཁྱད་པར་ཤེས་མཁན་ལེགས་ལྡན་གྱི་དགོངས་པ་འགྲེལ་བ་དེ་མི་འཐད་པའི་རྒྱུ་མཚན་ག་རེ་དེ་ནི། ལེགས་ལྡན་གྱི་བཤད་སྟངས་ནང་བཞིན་དེ་ཅི་མི་འཐད་དེ་དེ་ནི། ཞེས་ཟེར། གལ་ཏེ་ཕྲ་རགས་ཀྱི་མེད་པ། བདག་འཛིན་གཉིས་ལ་འཛིན་སྟངས་ལ་ཕྲ་རགས་མེད་པ། བདག་མེད་གཉིས་ལ་ཀྱི་དགག་བྱ་ལ་ཕྲ་རགས་མ་ཟད། བདག་འཛིན་གཉིས་ལ་ཀྱི་འཛིན་སྟངས་ལ་ཁྱད་པར་ཡོད་པ་དང་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་རྣམ་གཞག་ཡོད་པ། བདག་མེད་གཉིས་པོ་དེ་ལ་རྟོག་གཞི་ཆོས་ཅན་ཙམ་མ་ཡིན་པར་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་བཞག་ན་ལེགས་ལྡན་འབྱེད་ཀྱིས་ཇི་ལྟར་བཤད་པ་ནང་བཞིན་ཁས་ལེན་ན་སྐྱོན་ག་རེ་ཡོད། དེ་ཀླུ་སྒྲུབ་ཀྱི་དགོངས་པ་ལ་ཁས་ལེན་བྱུང་ན་ག་རེ་མི་འགྲིག་པ་ཆགས་རེད། བྱས་ཙང་ལེགས་ལྡན་འབྱེད་ཀྱི་དགོངས་པ་ལེན་པ་ནང་བཞིན་ཆགས་ན་འགྲིག་གི་མ་རེད་དེ། ཀླུ་སྒྲུབ་ཀྱི་དགོངས་པ་ལ་ཕྱི་རོལ་དུ་བྱེད་རེད་ཟེར་གསུངས་རོགས། དེ་གསུང་གི་ཡིན་ཙང་དེའི་གནས་སྐབས་སུ་བདག་འཛིན་གཉིས་ལ་འཛིན་སྟངས་ལ་ཕྲ་རགས་ཤེས་དགོས་ཀྱི་འདུག་བདག་མེད་གཉིས་ལ་དགག་བྱ་ལ་མ་ཟད་ཕྲ་རགས་ཤེས་ཀྱི་མེད་པ་དང་། བདག་མེད་གཉིས་ཀྱི་རྟོག་གཞི་ལ་ཡང་དགག་བྱ་ལ་ཕྲ་རགས་ཤེས་ཀྱི་མེད་པ་ཅི་ཅི་ཤེས་དགོས་ཀྱི་འདུག་ཨ། དེ་དཔལ་ལྡན་ཟླ་བ་གྲགས་པ་དང་མགོན་པོ་ཀླུ་སྒྲུབ་གཞུང་དེ་མཐུན་འགྲོ་གི་འདུག་རེད་བ། ད་དེ་ཡང་མཐར་ཐུག་པ་ཡིན་ན་དེ་རེད། དབུ་མ་རིགས་ཚོགས་སྐབས་ལ་བཤད་བསྡད་ཡ་དེ་རེད། དེ་བསམ་གཏན་པས་བྱིན་གྱི་མདོ་དང་ནི་ལྷག་པའི་བསམ་པ་བསྟན་པའི་མདོ་དང་རྡོ་རྗེ་གཅོད་པའི་མདོ་དེ་ཀྱིས་བསྟུན་ནས་ནི་འགྲོ་ཡ་རེད་བ། དེ་མཐའ་སྐྱོང་ན་བཅོམ་ལྡན་འདས་ཀྱི་མདོར་ཐུག་བསྡད་ཡ་རེད་བ། དེ་འདྲ་ཡིན་ཙང་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཀླུ་སྒྲུབ་དང་དབུ་མ་ཐལ་འགྱུར་བའི་རིང་ལུགས་གཞི་བཞག་གི་ཡིན་ན། ཨ་ནི་བདག་མེད་གཉིས་པོ་དེ་རྟོག་གཞི་གི་ཆ་ནས་འཇལ་བ་མ་གཏོགས་དགག་བྱ་ལ་ཕྲ་རགས་མེད་པ། བདག་འཛིན་གཉིས་པོ་དེ་དམིགས་ཡུལ་གྱི་ཆ་ནས་འཇལ་བ་མ་གཏོགས་འཛིན་སྟངས་ལ་ཕྲ་རགས་མེད་པ་དེ་དོགས་སུ་བྱས་ནས་འགྲོ་ཡོང་། རེད་བ། དེ་ནས་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པས་ག་རེ་གསུངས་ཡིན་ཟེར་ན། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་ལ་ཐུག་གི་བར་རང་སྡེ་འོག་མའི་ནང་གི་གང་ཟག་གི་བདག་མེད་པ་ངོས་འཛིན་བཟོ་བསྡད་ཡག་གི་བདག་མེད་དེ་གི་ཕྱི་རོལ་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བཏགས་ཆོས་རང་དབང་བའི་བདག་དེ་བཀག་ཐུབ་ཀྱི་འདུག་མ་གཏོགས། དེ་གི་ངར་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱིས་བཀག་ཐུབ་ཀྱི་མི་འདུག་ཟེར་ཏེ་ཟླ་བ་གྲགས་པའི་ཁ་མཚར་ལ་དེ་གསུངས་རེད་བ། བདག་མེད་མཐོང་ཚེ་རྟག་པའི་བདག་པོ་ཞེས། འདི་ནི་ངར་འཛིན་གཏད་དོ་གི་མི་འདོད་པ། དེ་ཕྱིར་བདག་མེད་ཤེས་པ་བདག་ལྟ་བ། ཅིས་ཀྱང་འགྱུར་ཞེས་སྨྲ་བ་ཤིན་ཏུ་མཚར། རང་ཆས་རྩིག་པའི་སྒྲིབ་གནོན་མཐོང་བཞིན་དུ། འདི་ན་གླང་ཆེན་མིག་ཅན་དོན་གསལ་ཞེས། སྒྲིབ་ཅིང་འཇིགས་པ་ཀུན་སྤོང་བར་བྱེད་པ་ཡི། ཀྱེ་མ་བརྗོད་ཀྱི་གཉེན་པོ་འདི་དག་གོ་ཟེར་ལབ་འདུག་དེ་དཔེ་མི་སྲིད་ཀྱི་གནད་འགག་འདུག་བ། དེ་ག་རེ་གསུངས་པ་རེད་དེ། ཁྱེད་རང་ཚོ་གིས་བདག་མེད་པའི་གནས་ལུགས་དེ་མཐོང་བ་དེའི་ཚེ། མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བཏགས་ཆོས་རང་དབང་བའི་བདག་དེ་བཀག་བཞག་ཟེར། བདག་མེད་མཐོང་ཚེ་རྟག་པའི་བདག་པོ་ཞེས། ཁྱེད་རང་ཚོ་གིས་བདག་མེད་པའི་ལྟ་བ་དེ་གཏན་ལ་འབེབས་པ་དེའི་ཚེ་ག་རེ་བཀག་གི་འདུག་ཟེར་ན། མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བཏགས་ཆོས་རང་དབང་བའི་བདག་དེ་བཀག་བཞག་ཟེར། རེད་བ། འདི་ནི་ངར་འཛིན་གཏད་དོ་གི་མི་འདོད་པ་ཟེར། མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་གི་བདག་དེ་ངར་འཛིན་ལྷན་སྐྱེས་ཀྱི་གི་འཛིན་སྟངས་མ་རེད་ཟེར། དེ་ངར་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་མེད་ཡིན་ཙང་དེ་བཀག་པའི་ངར་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་བཀག་ཟེར་ན་ཧ་ཅང་ངོ་ཚ་བ་རེད། འདི་ནི་ངར་འཛིན་གཏད་དོ་གི་མི་འདོད་པ། དེ་ཕྱིར་བདག་མེད་ཤེས་པ་བདག་ལྟ་བ། ཅིས་ཀྱང་འགྱུར་ཞེས་སྨྲ་བ་ཤིན་ཏུ་མཚར། མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བཏགས་ཆོས་རང་དབང་བའི་བདག་དེ་ངར་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ལ་ཆགས་མེད་ཡིན་ཙང་དེ་བཀག་པའི་ངར་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་བཀག་པ་རེད་ཟེར་བ་དང་ཧ་ཅང་ངོ་ཚ་བ། ཡ་མཚན་པའི་སྐད་ཆ་རེད་ཟེར་ལ། དེ་དཔེར་ན་དེ། རེད་བ། རང་ཆས་རྩིག་པའི་སྒྲིབ་གནོན་མཐོང་བཞིན་དུ། འདི་ན་གླང་ཆེན་མིག་ཅན་དོན་གསལ་ཞེས་ཟེར་ལ་རོ། ཁང་པའི་གི་རྩིག་པའི་ཕུག་དེ་ན་སྦྲུལ་འདུག་བསམ་པའི་ཞེད་སྣང་དང་དངངས་སྐྲག་སྐྱེས་རེད་ལོ། དེ་ཞེད་སྣང་དངངས་སྐྲག་དེ་སྐྱེ་གི་མ་རེད། གང་ཡིན་ཟེར་ན་དེ་ལ་གླང་པོ་ཆེ་མི་འདུག་ཟེར། སྐད་ཆ་བཤད་པ་དང་གཅིག་པ་གཅིག་རྐྱང་རེད་ཟེར་ལ་རོ། ཟླ་བ་གྲགས། དེ་དཔེ་དེ་གཉིས་ཀྱི་ཆ་ནས་དེ་འདྲ་གསུངས་འདུག་ད་ག་ནང་བཞིན་ཁྱེད་ཀྱིས་རྣམས་ཀྱང་བདག་མེད་མཐོང་བ་ཡིས། གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞིང་། གཟུགས་ལ་དམིགས་ནས་འགྱུར་ཞེས་འདོད་ཆགས་སོགས། སྐྱེ་འཇིག་དེ་ཡི་ངོ་བོ་རྟོགས་མིན་ཞེས་ལབ་རོ། བྱས་ཙང་ཁྱེད་ཀྱིས་བདག་མེད་པར་མཐོང་བའི་རྣལ་འབྱོར་དེས་ཆོས་རྣམས་ཀྱི་གནས་ལུགས་དེ་མཐོང་དུ་མི་འདུག་ཆོས་རྣམས་ཀྱི་གནས་ལུགས་མཐོང་དུ་མེད་པ་ཡིན་ཙང་ཨ་ནི་ཆགས་སོགས་ཉོན་མོངས་དེ་ལྡོག་ཐུབ་ཀྱི་མི་འདུག་ཟེར་ལ། དེ་ཁྱེད་ཀྱིས་རྣམས་ཀྱང་བདག་མེད་མཐོང་བ་ཡིས། གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞིང་། ཁྱེད་ཀྱིས་བདག་མེད་པའི་རྣལ་འབྱོར་དེ་གིས་ཆོས་རྣམས་ཀྱི་གནས་ལུགས་ཡེ་ཤེས་ཚུལ་བཞིན་ཇི་ལྟ་བ་བཞིན་མཐོང་མི་འདུག་ཟེར། དེ་མ་མཐོང་ཡིན་ཙང་གཟུགས་ལ་དམིགས་པའི་འགྱུར་ཞེས་འདོད་ཆགས་སོགས། སྐྱེ་འཇིག་དེ་ཡི་ངོ་བོ་རྟོགས་མིན། གཟུགས་སོགས་ལ་དམིགས་པའི་ཆགས་སོགས་ཉོན་མོངས་ལྡོག་ཐུབ་ཀྱི་མི་འདུག་ལ། རྩ་བ་ནང་བསྟན་འདུག་བ། ད་དེའི་ཐད་ཀྱི་རང་འགྲེལ་ནང་ལ་དཔེ་ག་རེ་བཀོད། མེ་ཏོག་གི་ཟེའུ་འབྲུ་གི་སྟེང་དུ་ཁུ་བྱུག་མི་འདུག་ཟེར་ལབ་པ་ཡིན་ན། མེ་ཏོག་དེ་གི་ཟེའུ་འབྲུ་སྟེང་དུ་བྱ་ཁུ་བྱུག་དེ་མི་འདུག་ཟེར་ལབ་ན། ཟེ་འབྲས་དེའི་དེ་ལ་ཤ་ཁུ་ཞུ་མེད་པ་ཧ་གོ་བ་ཙམ་གྱིས་མེ་ཏོག་དེ་ལ་རོ་མངར་མོ་མེད་པ་ཤེས་ཐུབ་ཀྱི་རེད་པས། མེ་ཏོག་ཟེ་འབྲས་དེའི་སྟེང་དུ་ཁུ་ཞུ་འདུག་ཟེར་ལབ་ན། ཟེ་འབྲས་དེའི་སྟེང་དུ་ཁུ་ཞུ་ཕབ་པ་ཤེས་པ་ཙམ་གྱིས་མེ་ཏོག་དེའི་ནང་ལ་རོ་མངར་མོ་ཡོད་པ་དེ་ཤེས་ཐུབ་ཀྱི་རེད་པས། དེ་ཤེས་ཐུབ་ཀྱི་མ་རེད་བ། དེ་མེ་ཏོག་ཟེ་འབྲས་དེའི་སྟེང་ལ་ཤ་ཁུ་ཞུ་ཕབ་པ་ཙམ་གྱིས་མེ་ཏོག་དེའི་ནང་ལ་རོ་མངར་པོ་ཡོད་པ་དེ་ངེས་པ་ཡོད་མ་རེད། དེ་ལ་ཁུ་ཞུ་མེད་པའི་རྒྱུ་མཚན་གྱིས་དེའི་ནང་ལོགས་ལ་རོ་མངར་པོ་མེད་པའི་ངེས་པ་ཡོད་མ་རེད། བྱས་ཙང་དེ་ག་རེ་རེད་ན་འབྲེལ་མེད་ཀྱི་དཔེ་རེད་ཡང་། དེ་འདྲ་ཡིན་ཙང་། ཁྱེད་རང་གིས་མཐོང་བསྡད་ཡག་གི་བདག་མེད་པའི་རྣལ་འབྱོར་དེ་གིས་གཟུགས་ལ་དམིགས་པའི་ཆགས་སོགས་ཉོན་མོངས་ལྡོག་ཐུབ་ཀྱི་མ་རེད། ཁྱེད་རང་མཐོང་བསྡད་ཡག་གི་བདག་མེད་ཟེར་བ་དེ་བདག་དེ་མེད་ཟེར་བ་ཙམ་གྱིས་གཟུགས་ལ་ཆགས་སོགས་བཀག་ཐུབ་ཀྱི་མི་འདུག་ཟེར་ལབ་རེད་བ། དེ་དཔེ་སྐད་རེད་བ། དེ་རང་འགྲེལ་ནང་། དེ་འདྲ་ཡིན་ཙང་། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པའི་ཐུག་གི་བར་གྱི་རང་སྡེ་འོག་མའི་གི་བདག་མེད་པའི་གི་རྣལ་འབྱོར་དེ་གིས་བཀག་བསྡད་ཡག་ག་རེ་བཀག་འདུག་ཕྱི་རོལ་མུ་སྟེགས་པའི་ཇི་ལྟར་ཀུན་བརྟགས་བཏགས་ཀྱིས་རུང་བའི་བདག་དེ་བཀག་འདུག་ཟེར་ཏེ། རེད་བ། ད་ང་ཚོ་ད་ཁོ་རང་ཚོ་གི་གཞུང་ནས་བལྟ་བ་ཡིན་ན། དཔེར་ན་སེམས་ཙམ་པའི་གི་འཕགས་པ་ཐོགས་མེད་ཀྱིས་མཛད་པའི་རྣལ་འབྱོར་བཤད་པའི་གཞི་འདུག་བ། རེད་བ། སློབ་དཔོན་དབྱིག་གཉེན་གྱི་ཕུང་པོ་ལྔ་ཡི་རབ་བྱེད། དེའི་འགྲེལ་བ་སློབ་དཔོན་ཨ་ནི་ག་རེ་ས་ཡི་རྩ་ལག་དེའི་འགྲེལ་བ། སློབ་དཔོན་བློ་གྲོས་བརྟན་པའི་མདོ་སྡེ་རྒྱན་གྱི་འགྲེལ་བཤད། གཞུང་དེ་གསུམ་གྱི་ནང་ལོགས་ལ། ཨ་ནི་ཅིག་བདག་མེད་པ་ཟེར་བསྡད་ཡ་དེ་བཏགས་ཀྱིས་རུང་བའི་བདག་བཀག་པ་ཡིན་ལ་ངེས་ཚིག་གསལ་པོ་བཟོ་ཡི། རེད་བ། འོ་ཡ། འཕགས་པ་ཐོགས་མེད་ཀྱི་རྣལ་འབྱོར་བཤད་པའི་གཞི་དེ་བས་དེའི་ནང་ག་རེ་གསུངས་ཡོད་ཟེར་ན། སྤྱིར་བཏང་བདག་སྨྲ་བ་ཅིག་དང་བདག་མེད་པ་སྨྲ་བ་གཉིས་བཤད། བདག་ཁས་ལེན་མཁན་གཅིག་དང་བདག་མེད་པ་ཁས་ལེན་མཁན་གཉིས་བཤད་ནས། བདག་ཁས་ལེན་མཁན་དེ་དང་བདག་མེད་པ་ཁས་ལེན་པ་དེ་བས་དེ། བདག་མེད་པ་ཁས་ལེན་པ་དེ། རིགས་སྟོབས་ཆེ་བ། རྣམ་དཔྱོད་ཆེ་བ། བློ་གྲོས་ཟབ་པ་ཡིན་ཙང་དུས་དང་རྣམ་པ་ཐམས་ཅད་ཁོང་གིས་བདག་ཁས་ལེན་པ་དེ་ཟིལ་གྱིས་གནོན་ཐུབ་ཀྱི་རེད་གསུངས་ཡིན། རེད་བ། འོ་ན་བདག་མེད་པ་འདོད་མཁན་དེ་གི་ལུགས་གཏན་ལ་ཕབ་རེད། བདག་དེ་ཁས་ལེན་པ་དེ་ཕར་ཟིལ་གྱིས་མནན་རང་གི་ལུགས་ལ་བདག་མེད་སྒྲུབ་པ་དེ་རྒྱུ་མཚན་གཉིས་ཀྱི་གཏན་ལ་ཕབ་ཡིན། གོ་གི་འདུག་བ། ད་རང་གི་ལུགས་ལ་བདག་མེད་གཏན་ལ་ཕབ་པ་དེ་བཤད་རེད། ད་ག་ཟེར་ན་བདག་ཟེར་དེ་བྱས་ཏེ་རྟག་བརྟན་ཐེར་ཟུག་འགྱུར། གཏན་མེད་རང་དབང་བ་ཅིག་མ་ཡིན་པ། ཨ་ནི་ཅིག་རྟག་བརྟན་ཐེར་ཟུག་གི་རྟག་པ་མ་ཡིན་པ། ཨ་ནི་འགྱུར་བ་འགྲོ་དེ་གི་མི་རྟག་པ་ཡིན་པ། གང་ལ་གཏན་མེད་རང་དབང་དུ་མ་ཡིན་པ། ཨ་ནི་ཅིག་ཆ་རྐྱེན་མང་པོ་ལ་ཚོགས་ནས་གཏིང་གི་དང་། དེ་འདྲ་ཡིན་ཙང་བདག་མེད་གཏན་ལ་ཕབ་པའི་བཏགས་ཀྱིས་རུང་བའི་བདག་མེད་གཏན་ལ་ཕབ་ཡིན། གོ་གི་འདུག་བ་དེ། སློབ་དཔོན་ས་ཡི་རྩ་ལག་གི་ཕུང་པོ་ལྔ་ཡི་རབ་བྱེད་ནང་ལོགས་ལ། འཇིག་ཚོགས་ལ་ལྟ་བ་ཟེར་གྱི་དེ་ལ་ཞིབ་ཚགས་པོ་འགྲེལ་བཤད་བྱས་ཡིན། འཇིག་ཟེར་གྱི་དེ་གི་ཅིག་ཕུང་པོ་དེ་འགྱུར་ལྡོག་མང་པོ་ཞིག་འགྱུར་བ་ནང་བཞིན་ཕུང་པོ་ལ་བརྟེན་པའི་བདག་ཟེར་དེ་ཞིག་དེ་སྐད་ཅིག་སྐད་ཅིག་ནས་མང་པོ་ཞིག་འཇིག་གི་ཡ་ཡིན་ཙང་། རྟག་པ་འགྱུར་མེད་ཀྱི་རྟག་བརྟན་ཐེར་ཟུག་འགྱུར་མེད་ཀྱི་མ་ཡིན། སྐད་ཅིག་སྔ་ཕྱི་དུ་མའི་སྒོ་ནས་འཇིག་གི་ཡ་ཡིན་ཙང་འཇིག་ཆ་རྐྱེན་ལ་མ་བརྟེན་པའི་སྐྱེས་བུ་ཞིག་རེད་མེད་ཙང་ཆ་རྐྱེན་མང་པོ་ལ་ཚོགས་ནས་དེ། ཆ་རྐྱེན་ཚོགས་ཀྱི་ཡིན་ཙང་ཚོགས། འཇིག་ཚོགས། དེ་འདྲ་ཡིན་ཙང་འཇིག་ཚོགས་ལ་ལྟ་བ་ཟེར་དེ་དེ་རེད་ཟེར་འགྲེལ་བཤད་བྱས་ཡིན། བྱས་ཙང་ད་ལྟའི་ལྡོག་ཕྱོགས་ཅི་རེད། བཏགས་ཀྱིས་རུང་བའི་བདག་རེད་ཡང་། བྱས་ཙང་བཏགས་ཀྱིས་རུང་བའི་བདག་མེད་པ་ཞིག་ལ་བདག་མེད་པ་ཟེར་ངེས་བཟོ་བའི་ཁོང་ཚོ། ད་ག་ནང་བཞིན་སློབ་དཔོན་བློ་གྲོས་བརྟན་པའི་མདོ་སྡེ་རྒྱན་གྱི་འགྲེལ་བཤད་ནང་དེ་འགྲེལ་བཤད་དེ་རྒྱག་སྟེ། བྱས་ཙང་སེམས་ཙམ་པའི་གི་ལུགས་ལ་གང་ཟག་གི་བདག་མེད་པ་ཟེར་དེ་ཡོད་དེ། བཏགས་ཀྱིས་རུང་བའི་བདག་མེད་པ་ཞིག་ལ་ངེས་འཛིན་བཟོ་ཡོད་དེ་གཞུང་དེ་དག་གི་ཁ་ས་གཏད་ས་ཆོག་སྟེ། ཧ་གོ་སོང་། ད་ལེགས་ལྡན་འབྱེད་ཀྱི། ལེགས་ལྡན་འབྱེད། ལེགས་ལྡན་འབྱེད་ཀྱི་བདག་མེད་པ་ཟེར་དེ་ད་གིན་བཤད་དེ་ཡོད་དེ། ད་གིན་དེ་རྩ་བ་ཤེས་རབ་རབ་བྱེད་18དེ། རེད་བ། ད་ལྟའི་རྩ་བ་ཤེས་རབ་རབ་བྱེད་18དེའི་ཐད་ལ། ཉན་ཐོས་སྡེ་པའི་གི་བདག་མེད་པའི་ལྟ་བ་ལ་བརྟེན་ནས་ཉོན་མོངས་སྡུག་པའི་ཐར་པ་ཐོབ་རེད། ཐེག་ཆེན་རིགས་ཅན་རྣམས་ཀྱིས་ཆོས་ཀྱི་བདག་མེད་ཀྱི་ལྟ་བ་ལ་བརྟེན་ནས་ཤེས་བྱའི་སྒྲིབ་པ་དག་པའི་རྫོགས་པའི་བྱང་ཆུབ་ཐོབ་རེད་ཟེར་བཤད་པའི་སྐབས་སུ། ཉན་ཐོས་སྡེ་པའི་བདག་མེད་པའི་ལྟ་བ་ལ་བརྟེན་ནས་ཨ་ནི་ག་རེ་ཡིན་བ་ད་ལྟ་དེ། ཉོན་མོངས་པའི་སྒྲིབ་པ་དག་གི་རེད་ཟེར་བའི་བདག་མེད་པའི་ལྟ་བ་དེ་ཅི་འདྲ་ཞིག་ངོས་འཛིན་བཟོ་ཡོད་ཟེར་ན། བཏགས་ཀྱིས་རུང་བའི་བདག་མེད་ལྟ་བ་ཞིག་ངོས་འཛིན་བཟོ་ཡོད་དེ་རེད། ཤེས་རབ་སྒྲོན་མེ་དེའི་ཐད་ལ། གོ་གི་འདུག་བ་དེ། ཉན་ཐོས་ཀྱི་དབང་དུ་བྱས་ན། སྐད་ཅིག་སྐད་ཅིག་གིས་འཇིག་པའི་གི་མི་རྟག་པ་ཞིག་དང་། སྐྱེས་བུ་མ་ཡིན་པའི་གི་ཨ་ནི་ཁོང་ཚོ་བྱས་པའི་བདག་དང་བདག་གི་མེད་པ་གཏན་ལ་ཕབ་པ་རེད་ཟེར་དེ་དེ་འདྲའི་གསུངས་ཡོད་རེད། ཤེས་རབ་རེད། ཤེས་རབ་སྒྲོན་མེ། ཤེས་རབ་སྒྲོན་མེ་གི་དེ་དེ་འདྲའི་གསུངས་པ་ཡིན་ཙང་དེའི་ཐད་ཀྱི་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་འགྲེལ་བཤད་ནང་ཁ་གསལ་པོ་གཏན་ལ་ཕབ་ཡོད། བྱས་ཙང་ཤེས་རབ་སྒྲོན་མ་དང་སྤྱན་རས་གཟིགས་བརྟུལ་ཞུགས་གཉིས་ཀྱིས་དེའི་སྐབས་སུ་བདག་མེད་པ་ཟེར་གྱི་དེ་བདག་དང་བདག་གི་བའི་བདག་མེད་པ་ཅི་འདྲ་ཅིག་གཏན་ལ་ཕབ་རྟག་ཆད་རང་བའི་བདག་བཀག་པའི་བདག་མེད་ཀྱི་ངོས་བཟུང་ཡོད། རེད་བ། ལྷག་པར་དུ་སློབ་དཔོན་ལེགས་ལྡན་གྱིས་ཁོ་རང་རང་གི་རྟགས་ཁས་འབར་བའི་ནང་། རྟགས་ཁས་འབར་བའི་ནང་ལ། དེ་ལས་ཀྱང་ཧ་ཅང་ཁ་གསལ་བོ་གསུངས་པ་རེད། རྟགས་ཁས་འབར་བའི་ནང་ག་རེ་གསུངས་པ་རེད་ཟེར་ན། གང་ཟག་གི་བདག་མེད་ཟེར་དེ་ཡིན་ཏེ་རྟག་ཆད་རང་བའི་བདག་མེད་པ་ཞིག་ལ་བདག་མེད་ཟེར་གི་རེད་ཟེར་ནས། ག་རེ་ཡིན་པ་ད་ལྟ་རྟགས་ཁས་འབར་བའི་ནང་ལ་ཁ་གསལ་བོ་གསུངས་པ་རེད། རེད་བ། དེ་བཞིན་དུ་ཀ་མ་ལ་ཤཱི་ལ་ཡི་དབུ་མ་སྙིང་པོའི་ནང་ལ་དེ་འདྲའི་འགྲེལ་བཤད་རྒྱག་ཡོད། རེད་བ། ལྷག་པར་དུ་ང་ཚོ་ད་དཔེར་ན་དེ་ག་རེ་ཟེར་གི་རེད། འཕགས་སེང་གཉིས་ལ་སོགས་པའི་གཞུང་ནང་ལྟ་བ་ཡིན་ན། གཞི་དང་དེ་ཡི་གཉེན་པོ་ཡིས། གཟུང་བ་རྟོག་པ་རྣམ་པ་གཉིས། དངོས་དང་ཕུགས་སུ་བྱེ་བྲག་གི། དེ་ནི་སོ་སོར་རྣམ་པ་གང་། རྫས་དང་བཏགས་པའི་རྟེན་ཅན་གྱི། འཛིན་པའང་རྣམ་པ་གཉིས་ཟེར་ཏེ་ཟེར། གཉིས་དང་གཅིག་གཞུང་ལམ་གྱི་རྟོགས་པ་ཞེས་པའི་སྐབས། རྫས་དང་བཏགས་པའི་རྟེན་ཅན་གྱི། འཛིན་པའང་རྣམ་པ་གཉིས་ཟེར་ཏེ། རང་དབང་བདག་སོགས་ངོ་བོ་དང་ཟེར། ཨ་མ་འཇུ། དེ་གཉིས་དང་གཅིག་ཁོ་རང་ནོ། རྫས་དང་བཏགས་པའི་རྟེན་ཅན་གྱི། འཛིན་པའང་རྣམ་པ་གཉིས་ཟེར་ཏེ། རང་དབང་བདག་སོགས་ཟེར། གང་ཟག་རྫས་སུ་ཡོད་པ། སྐྱེས་བུ་བཏགས་པ་ཡོད་པ་ཟེར་བཤད། གང་ཟག་རྫས་སུ་ཡོད་པ་དེ། ག་འདྲ་ཞིག་ཟེར་ན། རྫས་དེ་ཅི་རེད་ཟེར། བཏགས་པའི་རྟེན་ཅན་གྱི། བཏགས་པའི་རྟེན་ཅན་གྱི་གསུངས་འདུག་བ། རྫས་དང་བཏགས་པའི་རྟེན་ཅན་གྱི་འཛིན་པ་ནི་རང་དབང་བདག་སོགས་ཟེར། གང་ཟག་རྫས་སུ་ཡོད་པ་ཅི་རེད་ཟེར་ན་རང་དབང་བདག་ཟེར། དེ་རང་དབང་བདག་ཟེར་དེ་ཅི་དེ་སློབ་དཔོན་སེང་གེ་བཟང་པོའི་གི་འགྲེལ་བ་དེ་ས་ནང་འགྲེལ་བཤད་རྒྱག་གི་ཟེར་ན། རྟག་ཆད་རང་དབང་བདག་ཟེར་ངོས་བཟུང་ཡོད་དེ། བྱས་ཙང་དེའི་སྐབས་སུ་གང་ཟག་རྫས་སུ་ཡོད་ཟེར་དེ་ཡོད་དེ་གང་ཟག་བདག་ཏུ་ཡོད་ལྟ་ཡ་དེ་རེད། གང་ཟག་བདག་ཏུ་ལྟ་ཡ་གང་ཟག་བདག་དེ་ཅི་རེད་ཟེར་ན་རྟག་ཆད་རང་དབང་བདག་དེ་རེད་ཟེར་ནས་འགྲེལ་བ་དེ་ས་གསུངས་ཡོད་རེད། བྱས་ཙང་དེའི་ཐད་ཀྱི། ཆོས་ཀྱི་བཤེས་གཉེན་གྱི་འགྲེལ་བཤད་ཚིག་གསལ་ནང་ལ་དེ་འདྲའི་རྟག་ཆད་རང་དབང་བདག་ཏུ་ལྟ་བ་དེ་གང་ཟག་བདག་འཛིན་རེད། སྐྱེས་བུ་བཏགས་པ་ཡོད་པ་ལྟ་བ་དེ་ཆོས་ཀྱི་བདག་འཛིན་རེད་ཟེར་གསལ་བོ་གསུངས་ཡོད་རེད། དེ་འདྲ་ཡིན་ཙང་དེའི་དེ་དག་གི་ནང་ལ་གང་ཟག་བདག་མེད་ཟེར་དེ་དེ་རྟག་ཆད་རང་དབང་བདག་མེད་པ་ཞིག་ངོས་འཛིན་ས་དེ་ཡོད་རེད་བ། གྲུབ་མཐའ་འོག་མའི་རང་རང་གི་ད་རང་རྒྱུད་པ་མན་ཆད་རང་རང་གི་རང་བཞིན་ནང་ལ་བདག་མེད་པ་ཟེར་ཡ་དེ་རྟག་ཆད་རང་དབང་བདག་བཀག་པའི་བདག་མེད་ཞིག་ངོས་འཛིན་ས་དེ་ཡོད་ཙང་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནས་གསུང་གི་ཟེར་དེ་རེད་བ། བདག་མེད་རྟོགས་ཚེ་རྟག་པའི་བདག་པོ་ཞིག་དེ་ཚེ་ངེས་པར་དངོས་རྣམས་མེད་པ་ཡིན། དཔལ་ལྡན་ཟླ། དེ་ཡིན་ཙང་། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་ཐུག་གི་བར་སུ་གང་ཟག་བདག་མེད་བདག་མེད་ཟེར་དེ་ཡ་དེ་ཕྱི་རོལ་མུ་སྟེགས་པའི་ཇི་ལྟར་ཀུན་བརྟགས་པའི་རྟག་ཆད་རང་དབང་བདག་དེ་མེད་པ་ཞིག་ལ་བདག་མེད་ཟེར་ངོས་འཛིན་ས་ཡོད་རེད་མ་གཏོགས་ལས་བསགས་པ་པོ་དང་རྣམ་སྨིན་མྱོང་བའི་བདག་ཁོ་རང་རང་བཞིན་མེད་པ། བདག་ཁོ་རང་བདེན་པ་མེད་པ་ཞིག་ལ་བདག་མེད་ཟེར་ཁོ་ཚོ་ངོས་འཛིན་བཟོ་གི་ཡོད་མ་རེད། དེ་བཟོ་གི་མེད་ཙང་ཁོང་ཚོ་གི་བདག་མེད་བཤད་སྟངས་དང་ཟླ་བ་གྲགས་པའི་བདག་མེད་བཤད་སྟངས་ཕྲ་རུ་ཤོར་གི་དང་དེ་འདྲ་ཅིག་ཤོར་རོ། གལ་ཏེ། དཔལ་ལྡན་ཟླ་བ་གྲགས་པའི་གི་བདག་མེད་ངོས་འཛིན་བཟོ་སྟངས་ནང་བཞིན་ཞིག་ཉན་ཐོས་སྡེ་གཉིས་དང་དངོས་སྨྲ་བ་རང་རྒྱུད་པ་དེ་དག་གི་བདག་མེད་ངོས་འཛིན་བཟོ་ན་ཧ་ཅང་ཐལ་གི་ཡོད་རེད་ད། རེད་བ། ཧ་ཅང་ཐལ་ཐལ་ཅི་རེད་ཟེར་ད་གིན་གོང་མ་བཤད་དེ་ཅིག་ཚང་མ་ལས། ངས་ད་གིན་དང་པོ་གོང་མ་བཤད་དེ་ཡིན་མདོ་སྡེ་ཅིག་འཕགས་པ་ཡབ་སྲས་ཀྱི་གཞུང་ཚང་མ་ལ་ཕྱི་རོལ་དུ་ཅིག་བཟོ་ན་ཅིག་ཆོག་པ་རེད། རེད་བ། ལྷག་ལྡན་དང་། བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པ་འདི་དག་གི་ཆོས་རྣམས་ངོ་བོ་ཉིད་ནས་ཡོད་པ། རང་བཞིན་ཉིད་ནས་ཡོད་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཏེ་ཆོས་རྣམས་ཡོད་ཟེར་ཏེ་ཡོད་དེ། མིང་གི་བརྗོད་སྟངས་དང་མ་འདྲ་གཅིག་པ་གཅིག་རྐྱང་བཤད་ཀྱི་ཡོད་རེད། རང་གི་མཚན་ཉིད་མེད་པ། རང་གི་མཚན་ཉིད་མེད་པ། རང་བཞིན་མེད་པ། ངོ་བོ་མེད་ན། རི་བོང་གི་རྭ་དང་མོ་གཤམ་གྱི་བུ་དང་གཏན་ནས་མེད་དོ་ཞེས་ཁོ་ཚོ་ལྟ་གྲུབ་རེད། རེད་བ། དེ་ཧ་གོ་གི་མི་འདུག་བས་དེ། དེ་འདྲ་ཡིན་ཙང་རང་གི་མཚན་ཉིད། རང་གི་མཚན་ཉིད་ཀྱིས། རང་བཞིན་གྱིས་གྲུབ། ངོ་བོའི་ངོས་ནས་ཡོད་ཟེར་དེ་བཞིན་དེ་དང་ཡོད་ཟེར་དེ། ཅི་ཅི་བཤད་ཀྱི་ཡོད། རང་གི་མཚན་ཉིད་ཀྱིས་མེད་པ། རང་བཞིན་གྱིས་མེད་པ། ངོ་བོའི་ངོས་ནས་མེད་ཟེར་ན། ཨ་ནི་གཏན་དུ་མེད་སྟངས་ཤིག་བཤད་ཀྱི་ཡོད། དེ་ཁོང་ཚོ་གི་ཁས་ལེན་རེད་བ། དེ་ཁས་ལེན་ཡིན་ཙང་ད་གིན་རྩ་ཤེ་རབ་བྱེད་24་པ་བདེན་བཞི་བརྟག་པ་དེ་ག་དེ་རེད། གལ་ཏེ་འདི་དག་ཀུན་བརྟགས་ན། འཇིག་པ་མེད་ཅིང་འཇིག་པ་ནི། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར་ཟེར་ན་ད་དེ་འདྲའི་ཚེ་ཐལ་བ་དེ་གཏོང་རེད་བ། གལ་ཏེ་ངོ་བོ་ཉིད་ནས་རང་བཞིན་ཉིད་ནས་རང་གི་མཚན་ཉིད་ཀྱིས་སྟོང་ན། བདེན་བཞིའི་ལོག་རྟོག་དང་སྐྱབས་སུ་དང་ལས་འབྲས་ལ་སོགས་པའི་རྣམ་གཞག་ཐམས་ཅད་མི་འཐད་དོ་ཟེར་ནས་དེ་རྩོད་རྒྱག་རེད་བ། དེ་མགོན་པོ་ཀླུ་སྒྲུབ་དེ་ཕར་ལན་རྒྱག་རེད། གལ་ཏེ་འདི་ཀུན་མི་སྟོང་ན་ཟེར་དེ་ནི་ཕར་ལན་རྒྱག་རེད། དེ་ཐ་མའི་མགོན་པོ་ཀླུ་སྒྲུབ་ཀྱི་གདམས་ཅི་རེད། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མ་ཡིན་ཟེར་ཏེ་ཐ་མའི་གདམས་དེ་སྦྱར། བྱས་ཙང་ང་། ད་དངོས་སྨྲ་བ་དང་ཀླུ་སྒྲུབ་གཉིས་བར་རྩོད་པ་དེ་ནི་ཤོར་རེད་བ། ལྷག་དོན་དུ་དཔལ་ལྡན་ཟླ་བ་གྲགས་པའི་གི་400པའི་འགྲེལ་པ་དང་། ཨ་ནི་ཀྱི་ཚིག་གསལ་དང་འཇུག་པའི་རང་འགྲེལ་ཚང་མའི་ནང་ལ་ག་རེ་གསུངས་ཡིན། ཉན་ཐོས་སྡེ་གཉིས་དང་སེམས་ཙམ་པ་འདི་དག་གི་ཡོད་ཕྱིན་ཆད་ངོ་བོའི་ངོས་ནས་ཡོད་པ་རང་བཞིན་གྲུབ་པ་ཡོད་ཟེར་གྱི་ཡོད་རེད། ངོ་བོའི་ངོས་ནས་མེད་པ་དང་རང་བཞིན་གྲུབ་པ་མེད་ཅེས་ཁོ་ཚོ་ཐ་སྙད་དུ་ཡང་མེད་ཟེར་ལབ་ཀྱི་ཡོད་རེད་ཟེར། ཟླ་བ་གྲགས་པའི་གཞུང་དེ་དག་ནང་ཁ་གསལ་པོ་བཟོས་ནས་གསུངས་ཡོད་རེད། དེ་འདྲ་ཡིན་ན། ཨ་ན་གང་ཟག་ཟེར་དེ་ཞིག་དེ་ཐ་སྙད་དུ་ཡོད་ཡིན་ཙང་གང་ཟག་དེ་ངོ་བོའི་ངོས་ནས་ཡོད་པ་རང་བཞིན་ངོས་ནས་ཡོད་པ་རང་གི་མཚན་ཉིད་ཡོད་ཟེར་གི་རེད་བ། ཟེར་གི་དེ་གང་ཟག་མ་རུ་གུ་ར་དང་མོ་ཤོག་བུ་ནང་བཞིན་མ་རེད་བ། གང་ཟག་ཐ་སྙད་དུ་ཡོད་རེད་བ། ལས་བསགས་པ་པོ་དང་རྣམ་སྨིན་མྱོང་བ་ཐ་སྙད་དུ་ཡོད་རེད་བ། དེ་ཁོང་ཚོ་ལས་བསགས་པ་པོ་དང་རྣམ་སྨིན་མྱོང་བ་བའི་གང་ཟག་ཐ་སྙད་དུ་ཡོད་ཡིན་ཙང་ཨ་ན་ཁོང་ཚོ་ངོ་བོ་ངོས་ནས་ཡོད་རང་བཞིན་གྱིས་ཡོད་རང་གི་མཚན་ཉིད་ཡོད་ཟེར་གི་དང་། དེ་ཟེར་གྱི་མེད་པ་དང་གང་ཟག་རང་མཚན་ཉིད་མེད་རང་བཞིན་མེད་ངོ་བོ་མེད་ཟེར་གི་དང་ཟེར་གི་དང་གང་ཟག་བདག་མེད་ཟེར་གི་རེད་བ། ཁྱབ་པ་ད་དཔལ་ལྡན་ཟླ་བའི་བདག་མེད་བཤད་སྟངས་ནང་བཞིན་ཁོ་ཚོ་བདག་མེད་བཤད་གི་དང་དེ་བར་ཕྲ་རགས་མི་འདུག་བ། བྱས་ཙང་ཀ་བདག་མེད་ཟེར་གྱི་ཕྲ་རགས་སྐད་ཆ་མ་བཤད་ན་དེ་དག་ཚང་མ་ཆོད་བསྡད་ཡོད་རེད་བ། བྱས་ཙང་དེ་དག་ལ་དགོངས་ནས་འཇམ་མགོན་བླ་མ་ཙོང་ཁ་པའི་གི་ཁོང་ཚོ་བཤད་དེ་ཡ་བདག་མེད་ཟེར་དེ་ཡ་དེ། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པའི་ཐུག་གི་བར་སུ་བདག་མེད་ཟེར་དེ་ཡ་དེ་རྟག་གཅིག་རང་དབང་བདག་མེད་པ་གོ་གང་ཟག་རང་རྐྱ་ཐུབ་པའི་བདག་མེད་བཀག་པ་ཞིག་ཟེར་གི་ཡོད་རེད། དེ་བདག་མེད་རགས་པ་རེད། དེ་ཐུགས་སུ་ཆུད་པའི་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་གི་བདག་མེད་པ་དེ། བདག་རང་བཞིན་གྱིས་གྲུབ་པ་མེད་པ་རང་ངོས་ནས་གྲུབ་པ་མེད་པ་དེ། ཁོ་ཚོ་ཆུད་ཐུབ་ཀྱི་མ་རེད། ཁོ་ཚོ་གི་བདག་མེད་བཤད་པ་དེ་ལ་བརྟེན་ནས་ཐར་པའི་གོ་འཕང་ཐོབ་རྒྱུ་ཡོད་མ་རེད་ཟེར་ན་ནི་རྗེ་བླ་མའི་ཤེས་ལྡན་སོ་ཤེས་རེད་བ། ད་དེ་ཨ་ནི་འགྲིག་པ་ཡིན་ན་ཨ་ནི་བདག་མེད་ལ་ཕྲ་རགས་བཤད་པ་ཡིན་ཙང་བདག་འཛིན་ལ་ཕྲ་རགས་སླེབས་ཡོང་གི་རེད། དེ་སླེབས་སོང་ན་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཆགས་འགྲོ་རེད། དེ་དེ་ལས་མི་ཐལ་འགྱུར་ཐུན་མོང་མ་ཡིན་པའི་དཀའ་གནད་ཐམས་ཅད་བདེ་བླག་ཏུ་ཁྲིད་པ། དེ་ཙང་དེ་ཁོ་གནད་འགག་ཅིག་ཡོད་ཙང་ངས་འདི་གོང་དུ་ཞིབ་ཚགས་པོ་བཟོས་ནས་བཤད་གི་ཡོད་དེ་རེད། ད་དེ་རིང་ངས་སྐད་ཆ་བཤད་དེ་དེ་གནད་འགག་ཅིག་ཡོད་ད། ད་ང་ཚོ་དེ་དངོས་གནས་དྲང་གནས་ཟེར་ན་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་ལྟ་བའི་ལེགས་བཤད་དེ་གི་ནང་ལོགས་ལ་ང་ཚོ་ཅིག་ཁ་ལ་ནས་དཔེ་ལ་མ་ཟེར་ས་ཆུ་ཆུ་ཐོན་ཆུག་ཤུག་དཔེ་ཀློག་པ་ཕ་ལས་ཟེར་ན་ང་ཚོ་སྔ་སོ་རུ་ཤོང་ཤོག་ཤོག་དངོས་གནས་དྲང་གནས་སྐད་ཆ་བཤད་པ་ཡིན་ན་པའི་རིན་ཐང་གཞལ་དུ་མེད་པའི་གི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ང་ཚོ་ལག་པ་ལ་སྤྲད་དེ། རེད་དེ་ང་ཚོ་མང་ཆེ་བ་དེ་ཚོ་ཧ་གོ་གི་ཡོད་མ་རེད། རེད་བ། དེ་རི་བོ་དགེ་ལྡན་པའི་ལྟ་གྲུབ་འཛིན་མཁན་ཞིག་ངོས་ནས་སྐད་ཆ་བཤད་ན་ཡང་ད་དེའི་ཐོག་ལ་དོ་སྣང་བཟོ་མཁན་དེའི་ཐོག་ལ་ཞིབ་འཇུག་བཟོ་མཁན་དེ་དངོས་གནས་དྲང་གནས་ཟེར་བསྡད་པའི་ཞིབ་འཇུག་ཅི་ཤེས་པ་བཟོ་མཁན་དེ་དཀོན་པོ་རེད་འདུག་བ། དངོས་གནས་བཟོ་ན་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་གི་འདི་ནས་ན་འདི་འདི་ནས་ན་འདི་ཟེར་ནས་ཞིབ་ཞིབ་གཏན་ལ་ཕབ་ཡོད་རེད། རེད་དེ་ཕར་ཕྱོགས་ཅིག་གི་སྟོབས་ཤུགས་ཏག་ཏག་ལྷག་གི་རེད་ལ། ཁ་ཐུག་དེ་དང་དེ་ལུང་འདི་འདྲས་ཅིག་གཏུག་གི་ཡོད། རིགས་པ་འདི་འདྲས་ཅིག་ཐུག་གི་ཡོད། གནད་འགག་འདི་འདྲས་ཅིག་བབས་གི་ཡོད་པ་ཟེར་ན་དངོས་གནས་ཅི་ཤེས་པ་ཞིག་ཤེས་ཐུབ་མཁན་དེ་དཀོན་པོ་ཞེ་དྲག་རེད་འདུག་བ། དེ་འདྲས་ཡིན་ཙང་ངས་རྩ་འདེད་བཟོ་ནས་བཤད་བསྡད་གི་ཡོད་ད། ང་ཚོ་ཡོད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 ་ཤེས་དགོས་ཀྱི་འདུག་རེད་བ། དེ་ཙང་དེ་འཇམ་མགོན་བླ་མ་ཙོང་ཁ་པའི་གི་ཅིག་ཨ་ནི་ལྟ་གྲུབ་འཛིན་མཁན་ཞིག་གི་ཨ་ནི་ཅིག་མི་སེམས་དེ་ལ་བཤད་ནས་དེ་ལ་ཞེ་དགུ་བཟོ་བསྡད་ཡ་རྩ་བ་ཉིད་ནས་མ་རེད། ད་སོ་སོ་དངོས་གནས་དྲང་གནས་སྐྱབས་གནས་འདི་གྱི་མདོ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་སོ་སོ་གི་པའི་རྣམ་དཔྱོད་ལ་མ་འདོར་བར་སུ་བརྟག་ཞིབ་ཅིག་དཔྱད་ཞིབ་འཇུག་བཟོ་ཡོད་དེ་ལ་དངོས་གནས་དེ་འདྲ་བོ་མཐོང་གི་འདུག་རེད་བ། ད་དེ་འདྲ་བོ་རེད་མེད་ན་དངོས་གནས་ཕར་ཕྱོགས་ཤིག་ལ་མདོ་འཕགས་པ་ཡབ་སྲས་ཀྱི་གཞུང་རིགས་པའི་ཐོག་ནས་ཚིག་སྒྲུབ་དགོས་ཀྱི་འདུག་རེད་བ། དེ་དག་དེ་ལ་ད་ང་ཚོ་དངོས་གནས་བློ་གཟུ་བོར་གནས་པའི་སྟེང་ནས་ཐག་ཆོད་པ་དེ་དཔེ་གལ་ཆེན་པོ་རང་གི་བསམ་འདུག་ཨ་ནི་ག་རེ་ཡིན་པ་དེ་འདྲ་ཆག་ཆག་སྐད་ཆ་བཤད་དེ་དེ་ང་རང་ལ་ཅིག་བློ་ལ་རན་པོ་མེད་ད། རེད་བ། མི་ལ་ཅིག་སྙིང་རྗེ་བོ་དེ་འདྲ་ཆག་ཆག་ན་ཞིག་སྐད་ཆ་བཤད་ནས་ཁུངས་ཆེ་ས་ཆེ་ས་བཟོ་འདྲ་དེ་ཡོད་དེ་ང་རང་འདོད་པ་རྩ་བ་ཉིད་ནས་མེད། ངས་སྤྱིར་བཏང་ངས་མི་ལ་དཔེ་ལས་ཁྲ་ཞིག་ང་མི་ལ་དཔེ་ལས་ཁྲ་ཞིག་དེ་སེམས་གཏིང་ནས་དཀའ་ལས་ཁག་ཡིན། རེད་བ། དེ་འདྲ་ཡིན་ན་དཔེར་ན་སོ་སོ་ན་ཞིག་ཆོག་བྱས་ན། སེ་ར་ཞེས་པའི་ཆོས་སྒར་ལ་སླེབས། རྗེ་བཙུན་པའི་ཡིག་ཆ་ལ་སློབ་སྦྱོང་བྱས་ན་ད་ལྟ་བར་དུ་མི་ལོ་ཕལ་ཆེར་30་ཙམ་ཞིག་ཉེ་བས། རེད་དེ་བླ་མ་རྗེ་བཙུན་པའི་གི་ཡིག་ཆ་དེ་ངའི་མི་ཚེ་གི་ནང་ལ་ཧ་ཅང་ངའི་མི་ཚེ་གི་ནང་ལ་བཀའ་དྲིན་ཆེན་པོ་སྤྲང་མོ་རེད། ང་རང་འདི་འདྲའི་གོ་ལམ་གང་ཚ་ཤེས་ཡས་དེ་གཙོ་བོ་རྗེ་བཙུན་པའི་ཡིག་ཆའི་ཐུགས་རྗེ་བཀའ་དྲིན་རེད་བ། རེད་དེ་ངས་རྗེ་བཙུན་པའི་ཡིག་ཆའི་ནང་ལོགས་ལ་བརྟག་དཔྱད་དང་ཞིབ་འཇུག་བྱས། རྒྱབ་རྟེན་ལ་ཁུངས་འཚོལ་རེད་ལ་རྒྱབ་རྟེན་ལ་མདོ་སྟོད་ཀྱི་ཁུངས་རག་གི་མེད། སོ་སོ་གི་བརྟག་དཔྱད་ཞིབ་འཇུག་བཟོ་རེད་ལ་དེ་ལ་ལྡོག་ཕྱོགས་ཀྱི་གནས་སྟངས་མང་པོ་ཞིག་མཐོང་ཡོང་དུས་ལ། ངས་སོ་སོ་བློ་ལ་རན་པོ་མེད་ཙང་མི་རན་འདི་ཟེར་ཁ་ས་གཏད་ས་བཤད་གི་རེད་བ། ང་རང་གིས་ནི་དངོས་གནས་སེམས་གསོ་གི་འདུག་ཁ་ས་དེ་ས་སེམས་གསོ་གི་འདུག་ཁ་ས་དེ་བཤད་གི་ཡོད། དེ་ཁ་སྐད་དེ་བཟོ་གི་ཡ་ཅིག་མི་འདུག་བསམ་གི་ཡོད་ད་དེ། སྟོན་པ་བཅོམ་ལྡན་འདས་ཀྱིས་སེར་སྐྱ་ཟླ་བའི་ཟེར་ལེགས་པར་བརྟགས་ནས་བླང་བར་བྱ་གལ་ཆེན་པོ་གསུངས་འདུག་མི་འདུག་པས། ད་ག་ནང་བཞིན་རྗེ་རིན་པོ་ཆེ་སྟག་སྒྲོན་ལ། ང་རང་དེ་ཤེས་མ་ཐུབ་ན་ངས་རེད་ད་མ་ཚད་ཤེས་ཐུབ་ན་ངས་ཤེས་ཡིན་མེད་ས་དེ་རེད་སྦས་ཡོང་མ་རེད་ད། རེད་བ། ད་དེ་ཀྱི་ང་ཚོ་ཕྱིར་ཚ་བོ་སོང་དུ་གཏོང་གི་ཡིན་ནས་དུ་ཆོག་གི་འདུག་བ། ད་དེ་ལྟ་བུའི་ཨ་ནི། གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད། ངོ་བོའི་སྒོ་ནས་དབྱེ་ན། སྟོང་པ་ཉིད་དེ་ལ་ངོ་བོའི་སྒོ་ནས་དབྱེ་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་གཉིས་ཡོད་རེད་ཟེར་ལ། ད་བསྟན་པའི་ལྷ་ཡང་ཨ་ནི། གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་དེ་ཉིད་ལ་གདུལ་བྱ་རྣམས་ཀྱི་ཁམས་དང་མོས་པ་དང་བསམ་པའི་གི་ཁྱད་པར་སོ་སོ་ལ་བལྟས་ཏེ་ཨ་ནི་སྟོང་པ་ཉིད་ཀྱི་རྣམ་གྲངས་དབྱེ་བ་མང་དུ་གསུངས་པ་རེད་ཟེར་ལ། རེད་བ། ཅི་འདྲ་ཅིག་གསུངས་པ་རེད་ཟེར་ན་ཨ་ནི་ཅིག་སྟོང་ཉིད་ཀྱི་དབྱེ་བའི་གི་སྤྲོས་པ་དང་བཅས་ཏེ་ཤེར་ཕྱིན་གྱི་མདོ་གི་ནང་ལོགས་ལ་ཨ་ནི་སྟོང་པ་ཉིད་ལ་དབྱེ་བ་16་བཤད་ཡོད་རེད། སླར་ཡང་མདོ་བསྡུས་ཏེ། དེ་ལས་མདོ་བསྡུས་ཏེ་སླར་ཡང་སྟོང་པ་ཉིད་བཞི་ཡི་རྣམ་གཞག་བཤད་རྒྱུ་ཡོད་རེད་ཟེར། རེད་བ། དེ་འདྲ་བའི་གི་སྟོང་ཉིད་ཀྱི་བསྡུས་པའི་སྒོ་ནས་དབྱེ་ན་སྟོང་པ་ཉིད་གཉིས། གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད་གཉིས། ཅུང་ཟད་འགྲེས་ཏེ་བཤད་ན་སྟོང་པ་ཉིད་བཞི། ད་སྟོང་ཉིད་བཞི་དེ་ཡང་བསོད་ནམས་ཀྱིས་སྟོང་པ་ཡིན་ན་ཆོས་ཀྱི་བདག་མེད་པ་དེ་ཕར་ཅུང་ཟད་དབྱེ་ཡི་ལ་དངོས་པོ་མེད་པའི་སྟོང་པ་ཉིད་དང་དངོས་པོ་མེད་པའི་སྟོང་པ་ཉིད་ཟེར། སྟོང་པ་ཉིད་བཞི་དེ་དངོས་པོ་སྟོང་པ་ཉིད་དང་དངོས་པོ་མེད་པའི་སྟོང་པ་ཉིད། རང་གི་སྟོང་པ་ཉིད་གཞན་གྱི་སྟོང་པ་ཉིད་ཟེར་བཞི་དེ་སྟོང་ཉིད་བཞི་རེད། བྱས་ཙང་། སྟོང་ཉིད་དེ་མདོ་བསྡུས་ཀྱི་སྒོ་ནས་དབྱེ་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་པའི་སྟོང་ཉིད་རེད་བ། དེ་ཕར་ཅུང་ཟད་འགྲེས་ཏེ་བཤད་ཡོང་དུས་ལ་གང་ཟག་གི་བདག་མེད་པའི་སྟོང་པ་ཉིད་དེ་ལ་དངོས་པོ་སྟོང་པ་ཉིད་དང་དངོས་པོ་མེད་པའི་སྟོང་པ་ཉིད་གཉིས་ཕར་བཤད། ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་དེ་ལ། གང་ཟག་གི་བདག་མེད་པའི་སྟོང་པ་ཉིད་དེ་ལ་རང་གི་སྟོང་པ་ཉིད་དང་གཞན་གྱི་སྟོང་པ་ཉིད་དེ་གང་ཟག་གི་བདག་མེད་པའི་སྟོང་པ་ཉིད་ཕར་བཤད། དེ་འདྲའི་བཤད་ཆོག་གི་མེད་འགྲོ་བསམ་གྱི་འདུག་རེད་བ། གང་ཟག་བདག་མེད་དེ་ཅུང་ཟད་ཕར་དབྱེ་ཡོང་དུས་ལ་རང་གི་སྟོང་པ་ཉིད་དང་ཨ་ནི་ག་གཞན་གྱི་སྟོང་པ་ཉིད་གཉིས་བཤད། ཆོས་ཀྱི་བདག་མེད་པའི་སྟོང་པ་དེ་ཅུང་ཟད་ཕར་དབྱེ་གི་རེད་ལ་ཨ་ནི་དངོས་པོ་སྟོང་པ་ཉིད་དང་དངོས་པོ་མེད་པའི་སྟོང་པ་ཉིད་ཕར་དབྱེ། བཞི་དབྱེ་སོང་ཨ། ད་དེ་ཕར་རྒྱས་པར་བཤད་རེད་ལ་ཨ་ནི། ནང་སྟོང་པ་ཉིད་དང་ཕྱི་སྟོང་པ་ཉིད་ལ་སོགས་པའི་སྟོང་ཉིད་16་དེ་ཕར་དབྱེ་ཡོང་གི་རེད་བ། མདོར་ན། བསྡུས་པའི་དབྱེ་གི་རེད་ལ་སྟོང་ཉིད་གཉིས། དེ་ལས་ཅུང་འགྲེས་ཏེ་དབྱེ་གི་རེད་ལ་སྟོང་ཉིད་བཞི། རྒྱས་པར་བཤད་རེད་སྟོང་ཉིད་16་འདུག་བ། དེ་འདྲའི་གི་དེ་དག་ཚང་མ། དེ་དག་ནི་ཐེག་ཆེན་དུ་ཡང་བཞེད་པ་ཡིན་ཟེར་ཏེ། ཐེག་ཆེན་དུ་ཡང་ཟེར་ཡས་དེ་ལ་གོ་རྒྱུ་ཆེན་པོ་ཅིག་བསྟན་བཞག་སོང་དེ་དེ་དུ་ཡང་ཟེར་གི་ཡོང་སྒྲ་དེ། དེ་འདྲ་བའི་སྟོང་ཉིད་ཀྱི་དབྱེ་བའི་རྣམ་གཞག་དེ་དེ་དག་ཚང་མ། རེད་བ། ཐེག་ཆེན་གྱི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། དེ་དག་གང་གིས་པ་མ་ཚད་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་ཀྱང་ཐར་པའི་གོ་འཕང་ཐོབ་པ་ལ་ཨ་ནི་ག་རེ། སྟོང་ཉིད་དེ་དག་ཚང་མ་ཨ་ནི་གང་གི་རེད་ཟེར་ཏེ། ཐེག་ཆེན་དུ་ཡང་ཟེར་ཡོད་སྒྲ་དེ་དེ་བསྡུ་གི་མེད་འགྲོ་བསམ་གི་འདུག་ཟེར། རྒྱུ་མཚན་ཅི་རེད་ཟེར་ན་གང་ཡིན་ནའི་ཨ་མ་རིགས་གསུམ་གྱི་སྐབས་སུ་སློབ་དཔོན་ལེགས་ལྡན་གྱིས་ཕྱོགས་སྔ་བཟོས་ནས་ཉན་རང་གི་གང་ཟག་བདག་མེད་གཅིག་པུ་རྟོགས་པ་ཟིག་མི་འགྲིག་ཆོས་ཀྱི་བདག་མེད་གཏན་ལ་མ་ཕབ་ན་ཐར་པའི་གོ་འཕང་ཐོབ་ཀྱི་ཡོད་མ་རེད་ཟེར་རིགས་པ་དང་ལུང་མང་པོ་ཞིག་གི་ཡི་གེ་རིགས་གསུམ་སྐབས་སུ་ནས་ད་སྡོམ་གྱི་སྐབས་སུ་མང་པོ་ཞིག་བགྲོས་ཚར། དེའི་དོན་དག་དེ་མ་འདང་རྒྱག་གི་མེད་འགྲོ་ཟེར། དེ་དག་ནི་ཐེག་ཆེན་དུ་ཡང་ཟེར་གྱི་འདུག་གོང་དུ་སྟོང་ཉིད་གཉིས་བཞི་16་དབྱེ་བ་དེ་དག་རེད་བ། ཐེག་པ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་དེ་དག་གང་གིས་པ་མ་ཚད། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་ཀྱང་ཨ་ནི་ག་རེ། ཐར་པའི་གོ་འཕང་ཐོབ་པ་ལ་ཨ་ནི་དེ་ནི་གང་གི་རེད་ཟེར་བའི་གོ་དེ་དེ་མི་རེད་སོང་།